ཞིབ་འཇུག་དཔྱད་རྩོམ་གྱི་ཁ་བྱང་། བློ་མཐུན་ཁྲོམ་པོ་ལ་བརྟེན་ནས་འགྲོ་གི་ཨེ་ཀེ། སྦེང་ག་ལུ་རུ་དུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སྐབས་དང་པོའི་འབུམ་རམས་པའི་བསླབ་པ་མཐར་སོན་པ་བདུན་ལ། དེ་རིང་ཕྱི་ཟླ་12ཀྱི་ཚེས་4ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་སོང་། ང་ཚེ་རིང་པོ་བསྡད་ཀྱི་རེད་ད། ཚེ་རིང་པོ་བསྡད་ཡོད། ཏཱ་ལའི་བླ་མ་མཐོ་སློབ་བྱས་ད་ཁོ་རང་ཚོ་འབུམ་རམས་པ་ཐོན་མཁན་ཁོ་རང་ཚོ་མི་བདུན་ཡོད་ཀྱང་བྱས། དེ་ཡང་སྦེང་ལོར་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སྐབས་དང་པོའི་འབུམ་རམས་པའི་བསླབ་པ་མཐར་སོན་པའི་འབུམ་རམས་པ་བདུན་གྱིས་འབུམ་རམས་པའི་ཆེད་རྩོམ་གྱི་བརྗོད་བྱ་ཁག་ནི། ནང་དོན་རིག་པ་དང་བོད་ཀྱི་ལོ་རྒྱུས། བོད་ཀྱི་བརྡ་སྤྲོད་རིག་གནས། སྙན་ངག་བོད་ཀྱི་དཔེ་མཛོད་རིག་པ་སོགས་ཀྱི་སྐོར་ཉམས་ཞིབ་གནང་གི་ཡོད་པ་དང་། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་འབུམ་རམས་པའི་ཆེད་སྦྱོང་སློབ་གཉེར་དང་ཞིབ་འཇུག་ཆེད་རྩོམ་དེ་ནི་བོད་ཀྱི་སྐད་ཡིག་རྐྱང་པའི་ཐོག་ནས་ཡིན་ཅིང་། བོད་ཀྱི་སྐད་ཡིག་ཐོག་གི་འབུམ་རམས་པའི་ཡོན་གནས་ཀྱི་ཕྱག་འཁྱེར་དེ་ནི་རྒྱ་གར་རྒྱལ་ཡོངས་དང་རྒྱལ་སྤྱིའི་ཐོག་ནས་ཚད་ལྡན་ངོས་འཛིན་ཡོད་པའི་རྒྱ་གར་གྱི་སྦེང་ལོར་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་འབུམ་རམས་པའི་ཕྱག་འཁྱེར་དང་གཅིག་མཚུངས་ཀྱི་ངོས་འཛིན་དང་ཆེ་མཐོང་ལྡན་པ་ཞིག་ཡིན་པ་རེད་འདུག་གཞི་རྩའི་འབུམ་རམས་པའི་བསླབ་པ་མཐར་སོན་པ་བདུན་རྣམས་ནི་བཙན་བྱོལ་བོད་མིའི་ལོ་རྒྱུས་ཁྲོད་བོད་མི་རང་ཉིད་ཀྱིས་འཛིན་སྐྱོང་བྱས་པའི་མཐོ་རིམ་སློབ་གཉེར་ཁང་ཞིག་ནས་འབུམ་རམས་པའི་སློབ་ཐོན་པ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། བོད་ནང་ན་ཟེར་ན་འདྲ་རྒྱ་ནག་ལ་ང་ཚོ་འབུམ་རམས་ཐོན་མཁན་མང་པོ་ཞེ་པོ་ཡོད་རེད། ཡིན་ནའང་ལ་ང་རང་ཚོ་སོ་སོའི་གི་རིག་གཞུང་དང་སོ་སོའི་གི་སྐད་ཡིག་དང་འདི་ཚོའི་ཐོག་ནས་གི་བརྗོད་གཞི་བདམས། སོ་སོའི་གི་འདོད་པ་ཡོད་རྒྱུ་དང་གནད་འགག་ཆེན་པོ་མཐོང་བ་ཅིག་ལ་དེ་ཡོད་མ་རེད། སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་ཡོད་མ་རེད། ཚད་བཀག་ཡོད་རེད། ལྷག་པར་དུ་ང་ཚོ་ལོ་རྒྱུས་དང་འབྲེལ་བའི་གནད་དོན་ཐོག་ལ་ཚད་བཀག་ཞེ་པོ་ཡོད་རེད་བ། བྱས་ཙང་དེ་ལས་འདི་ང་རང་ཚོ་གི་དེ་སོ་སོའི་གི་གདམ་ག་ཡོད་པ། སོ་སོའི་གི་གནད་འགག་ཆེན་པོ་མཐོང་རྒྱུ། བོད་སྐད་ཡིག་གི་ཐོག་ནས་འབུམ་རམས་པའི་གི་ག་རེ་ཟེར་ན་གནས་ཚད་བར་དུ་སློབ་སྟོན་བྱས་ཏེ་ད་གོ་དམིགས་བསལ་ཞེ་པོ་ཅིག་ཆགས་བསྡད་ཤག་ད་རིག་ཚན་སྣ་མང་གི་ཐོག་ལ་དེང་དུས་ཀྱི་བྱེད་ཐབས་རིག་པ་བེད་སྤྱོད་བཏང་བྱས་བྱས་ནི་འབུམ་རམས་པ་གི་ཕྱག་འཁྱེར་རག་ཆོག་ཡ་ཅིག་གི་ལམ་ཁ་བཤངས་ཡོད་རེད་བསམ་བྱས་བྱས་ཨ་ནི་དགའ་པོ་འདྲ་བོ་བྱུང་། མཐོ་སློབ་ཀྱི་དགེ་རྒན་ཅིག་གི་ལས་གནས་སྒང་ཡོད་པ་ཡིན་ན་སློབ་ཕྲུག་སྐྱེད་སྲིང་བྱེད་ཡ་དེ་ཡང་གནས་རིམ་ཅིག་གི་སྒང་ནས་སྐྱེད་སྲིང་བྱེད་དགོས་དེ་སྒང་ད་འདི་ཕན་ཐོགས་ཆེན་པོ་ཞིག་རེད། བཙན་བྱོལ་གྱི་ཨ་ནི་མི་ལོ་བཅུ་ཕྲག་མང་པོ་གི་སློབ་གསོ་གི་འཕེལ་རིམ་གྱི་ལོ་རྒྱུས་ཀྱི་རྩེར་སོན་གྱི་དུས་ཚོད་ཅིག་གི་སླེབས་པའི་མཚོན་རྟགས་ཅིག་དང་། གཉིས་པ་དེ་ཨ་ནི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སྦེང་ལོར་ཡུ་ནི་ཝར་སི་ཊི་གི་ཨ་ནི་ཁྲིམས་སྒྲིག་གི་གཞིར་བཟུང་དང་ངོས་འཛིན་ཆ་ཚང་ཡོད་པའི་གནས་རིམ་འདི་འདྲ་ཅིག་གི་སྒང་ལ་སླེབས་པ་དེ་ཨ་ནི་ལོ་རྒྱུས་ཀྱི་དོན་སྙིང་ཆེན་པོ་ཅིག་ཡོད་རེད་ཟེར་བསམ་གྱི་ཡོད། གཞན་ཡང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར་གཞིགས་ན། མཐོ་རིམ་སློབ་གཉེར་ཁང་དེ་ནི་བོད་ཕྲུག་ཁྱིམ་སྡེའི་འཛིན་སྐྱོང་འོག་བཙན་བྱོལ་ནང་དུ་ཡོད་པའི་བོད་པའི་སློབ་ཕྲུག་ཚོར་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་དང་དེང་རབས་ཀྱི་ཤེས་ཡོན་ཟུང་འབྲེལ་ཐོག་སྤྲོད་རྒྱུའི་དམིགས་ཡུལ་གཞི་རྩར་བཟུང་ནས་ཕྱི་ལོ་2008ལོར་སྦེང་ལོར་གྲོང་ཁྱེར་གྱི་ཉེ་འཁྲིས་སུ་གསར་འཛུགས་གནང་ཡོད་པ་རེད། ཕྱི་ལོ་2018ལོར་མཐོ་རིམ་སློབ་གཉེར་ཁང་དེ་སྦེང་ལོར་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ངོས་འཛིན་ཐོབ་ཡོད་པ་དང་། སློབ་གཉེར་ཁང་གི་ནང་ཉེ་བའི་གཙུག་ལག་རབ་འབྱམས་དང་བོད་ཀྱི་སྐད་ཡིག་དང་རིག་གནས། ནང་པའི་ལྟ་གྲུབ་སོགས་ཀྱི་ཆེད་ལས་སློབ་སྦྱོང་། འབུམ་རམས་པའི་ལག་ཁྱེར་སོགས་ཕུལ་གྱི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན།